ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ད་གིན་གོང་དུ་ཞུས་པ་ནང་བཞིན་དངོས་གནས་དབུ་མའི་ལམ་གྱི་ད་ཅིག་ག་རེ་ཡིན་ནའི་མེད་ན་ཐུག་ས་འདྲ་བོ་འདི་རྒྱལ་བ་རིན་པོ་ཆེ་ག་ནས་དགོངས་འཆར་གྱི་ཐོག་ནས་ངོས་ཐོག་ནས་རྒྱལ་བ་རིན་པོ་ཆེ་ཐུག་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་ཡོད་རེད་ཡ། དབུ་མའི་ལམ་འདི་རྒྱལ་ཁབ་གཉིས་ཀྱི་བར་གྱི་ཨ་ནི་ག་རེ་ཟ། ཐབས་ལམ་རྐྱང་པ་མ་ཡིན་པ། ང་རང་ཚོ་དུས་རྒྱུན་དུ་ནས་མི་གི་མི་ཚེ་ནང་ལ་ཡིན་ནའི་ལག་བསྟར་བྱེད་ཆོག་ཡ་ཡོད་པ་ཅིག་དང་། ལག་བསྟར་བྱེད་དགོས་ཡ་ཡོད་པ་གི་ཐབས་ལམ་ཅིག་ཡིན་པ་ཅིག་ལ་བཀའ་གནང་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ད་ཁྱེད་རང་གིས་དེ་གསལ་པོ་ཞེ་པོ་ཅིག་ད་གསུངས་མི་འདུག་ད་ངས་གོ་བ་ལེན་སྟངས་འདྲ་བོ་བྱས་པ་ཡིན་ན་ད་ང་ཚོ་གི་དབུ་མའི་ལམ་ཟེར་ནས་ཁ་ནས་བཤད་ཀྱི་ཡོད། ད་ང་ཚོ་ནང་ཁུལ་ལ་ད་ག་ལོག་རེད་ཤག་དེ་བེད་སྤྱོད་བཏང་ནས་དེ་ཆགས་ཀྱི་མི་འདུག་འདྲ་བོ་ཅིག་གསུང་གི་མེད་འགྲོ་བསམ་གྱི་འདུག་འདི་ད་ག་རང་རེད། ངས་བསམ་གྱི་ཡོད་ལ། རྒྱ་ནག་མཉམ་དུ་ལ་ང་ཚོ་སྐད་ཆ་བཤད་ནས་གྲོས་མོལ་གྱི་ཐབས་ལམ་གྱི་ཐོག་ནས་ལམ་ཅིག་འཚོལ་གྱི་ཡིན་ཟེར་ནས་ང་ཚོ་གསུང་མཁན་གྱི་མི་དེ་གས་དེ་གི་རེད་བ། ད་ང་ཚོ་ལ་ད་དགྲ་ལབ་ནའི་རེད། མིང་ག་འདྲ་ཅིག་བཏགས་པ་ཡིན་ནའི་ང་ཚོ་རྒྱལ་ཁབ་དང་མི་རིགས་སྒེར་གཅིག་ལ་སྡུག་པོ་བཏང་མཁན་རྒྱ་ནག་ལས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་ད་དམར་ཤོག་ཚོགས་པ་ཟེར་ན་རེད། དབུ་ཁྲིད་རྣམ་པ་ཟེར་ན་རེད། དེ་ཚོ་ལས་ལྷག་ག་ང་ཚོ་ལ་ད་སྡུག་པོ་བཏང་མཁན་ཅིག་ཡོད་མ་རེད། ཡིན་ནའི་དེ་ཚོ་མཉམ་དུ་ལ་ཡིན་ནའི་ང་ཚོ་མ་འོངས་མཉམ་དུ་བསྡད་ཡ། མཐུན་སྒྲིལ་བྱེད་ཡ། དེ་ཡང་ཨ་ནི་གཅིག་འཚེ་མེད་ཞི་བའི་གི་ཐོག་ནས་ཕར་ཚུར་སྐད་ཆ་བཤད་ཡ་གི་ཐབས་ལམ་འཚོལ་མཁན་གྱི་ཨ་ནི་སྒྲིག་འཛུགས་ཅིག་དང་མི་རིགས་ཅིག་ང་ཚོ་ཡིན་པ་རྒྱུ་མཚན་བརྟེན་ནས་ད་ང་རང་ཚོ་ནང་ཁུལ་ལ་ད་དེ་ལས་ལྷག་ག་གུ་ཡངས་བྱེད་དགོས་ཡ་ཡིན་པ་ཅིག་ལ་ངས་100%ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན།